འདི་ནང་ལོགས་ལ་ཡ་མི་རྒན་པ་ནད་པ་སྔོན་ལ་འགྲོ་ཡ། ནད་པ་ལོ་གཞོན་པ་ཐང་ཐང་ཚོ་དེ་གཞུག་གུ་སྡོད་ཡ་ངེས་པ་རྩ་བ་ཉིད་ནས་མེད་བསྡད་པ། སྐྲ་དཀར་ཞིང་ཞུ་དུར་ཁུག་པ་ཡི། རྒན་འཁོགས་ཀྱི་ཕ་མས་འདར་བཞིན་དུ། བུ་ལང་ཚོ་ཅན་གྱིས་དུར་འདེབས་ན། རྒན་གཞོན་གྱི་རིམ་པ་སུ་ཡིས་བརྩི། གུང་ཐང་ཚང་གིས་གསུང་ཡ་དེ་ཡིན་པ་རེད། རེད་པ། སྐྲ་དཀར་ལུས་ཁུག་པོ་ཆགས་བསྡད་མཁན་གྱི་ཕ་མ་གཉིས་ཀྱིས་ལུས་འདར་ཁྲི་ལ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 ི་ཡ་སོ་སོའི་སྤུ་གུ་ལང་ཚོ་དར་ལ་བབས་བསྡད་མཁན་དེ་ད་གྲོངས་ནས་དེ་ཤི་ནས་དེའི་འདས་མཆོད་བྱེད་དགོས་ཡ་དེའི་དུར་ལས་བྱེད་དགོས་ཡ་ཡོང་གི་འདུག་ག། དེ་འདྲ་ཡིན་དུས་རྒན་གཞོན་གྱི་རིམ་པ་འཆི་བདག་གིས་བརྩི་གི་མ་རེད་གསུངས་པ་རེད། ད་ག་ནང་བཞིན་གྱི་ལུས་ཐང་ལུས་བརྩིས་པ་ཡིན་ན། ཅིག་རྒད་པོ་རྒད་མོ་ནད་པ་དེ་ཚོའི་གྲས་འཁར་རྒྱུག་འཁྱེར་བྱས་འདར་ཁྲི་ལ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 ི་ཡ་ལོ་མང་པོ་བསྡད། ཨ་ནི་སོ་སོའི་སྤུ་གུ་ངའི་ངོ་ཤེས་པ་དེ་འདྲ་ཡོད་སྙིང་རྗེ། ད་སོ་སོའི་སྤུ་གུ་རྒྱ་གར་སློབ་གྲྭ་བཏང་། དེ་ད་སློབ་གྲྭ་ཡར་ཐོན་བྱས་ད་ཟས་ཆོག་བཏུང་ཆོག་རུ་ཆགས་པའི་ཁ་ཐུག་ལ་སྤུ་གུ་གྲོངས། ཨ་ནི་ཨ་མ་ལྷག་བསྡད། ཨ་ནི་ཨ་མ་མི་ཚེ་འདི་ཨ་ནི་ད་སོ་སོ་རང་མགོ་ཐོན་འགྲོ་དགོས་ཡ་ཡོང་བསྡད་ཀྱི་འདུག་བ། ཟག་འདུག་ཧ་འདུག་བ། ད་དེའི་གནས་སྐབས་ལ་ཡ་ཆོས་བཤད་མཁན་གྱི་མི་དེ་ཏོག་ཙམ་དྲག་རེད། ཅིག་ལས་རྒྱུ་འབྲས། འཁོར་བ་སྤྱི་བྱེ་བྲག་གི་སྡུག་བསྔལ། ཆེ་ས་ནས་བསམ་བློ་བཏང་པ་ཡིན་ན། ཅིག་རྐྱེན་ངན་བྱང་ཆུབ་ལམ་དུ་བསྒྱུར་ཡག་འདྲ་བོ། དེ་འདྲའི་གི་བསམ་བློ་གཏོང་ཤེས་མཁན་ཅིག་བྱུང་པ་ཡིན་ན་སེམས་ཁྲལ་ཏོག་ཙམ་ཉུང་བ་རེད་ཤག། ད་དེ་འདྲའི་གི་ཅིག་ཆོས་ཀྱི་བསམ་བློ་རུ་ཤར་ན་མེད་དེ་ངས་དེ་ཚོའི་གྲས་དེ་ཨ་ནི་ད་ཅིག་སོ་སོའི་སྤུ་གུ་གྲོངས། ཨ་ནི་སོ་སོའི་དགའ་ཉེ་བློ་དགའ་ཚོ་གྲོངས། གྲོགས་བཟའ་ཟླ་གྲོངས། ཅིག་དེ་འདྲ་ཆགས་ཡོང་དུས་ཨ་ནི་དཔེ་སྡོད་མ་ཚུགས་པའི་བཟོ་འདྲ་ཅིག། ཨ་ནི་དེ་འདྲ་གི་ཐོག་ནས་ག་ཚོད་སོང་ནས་ཨ་ནི་ཆང་འཐུང་ཨ་རག་འཐུང་ཨ་ནི་རང་ཤི་རྒྱག་པའི་བཟོ་འདྲ་ཡོང་བསྡད་ཀྱི་འདུག་ག། ཁོ་བསམ་བློའི་ནང་ལ་དཔེ་བསམ་བློ་གཏོང་མ་ཤེས་དུས་སྡུག་བསྔལ་རང་བཞིན་གྱིས་ད་རྐྱེན་ཆག་བྱུང་བ་འདིའི་སྒང་ལ་སེམས་ཀྱི་སྡུག་བསྔལ་རྣམ་པ་མང་པོ་ཞིག་བཟོས། ཨ་ནི་འདི་དཔེ་བཟོད་དུ་མེད་པ་ཆགས་ཡོང་དུས་ཨ་ནི་རང་ཤི་རྒྱག་པའི་བཟོ་འདྲ་ཡོང་བསྡད་ཀྱི་འདུག་ག། ཡང་ན་སེམས་དཔེ་འཁྲུགས་བྱས་ཨ་ནི་སྨྱོན་པ་ཆགས་བསྡད་བཟོ་འདྲ་ཡོང་བསྡད་ཀྱི་འདུག་ག། དཔེར་ན་ནད་ན་ཚ་ན་ཚ་ཚབས་ཆེན་ཡོད་མཁན་དེ་འདྲས་ངས་ངོ་ཤེས་པ་དེ་འདྲས། དཔེར་ན་ད་སྔོན་མ་རྒན་བཀྲས་འབུམ་ཡིན་པ་ཡོད། རྒན་བཀྲས་འབུམ། ཨ་ནི་ཁོ་རང་གཞུག་གུ་ད་ན་ཚ་ཡོང་དུས་ཙ་ནས་ཐམས་ཅད་གསལ་པོ་བྱས་ལབ་ཡིན་ས། ད་ང་ཤི་ཡག་ཡིན་པ་ཡིན་ན་གསོ་ཡག་གསོ་ཐབས་མེད་བསྡད་པའི་ན་ཚ་ཡིན་ན་གསལ་པོ་ལབ་རོགས་བྱེད། ང་བློ་བདེ་པོ་བཞག་ཡོང་ང་འདི་ལབ་ཡིན་ས། ཨ་ནི་གཞུག་གུ་ཁོ་རང་ཅིག་ཐུག་ཅིག་གི་འདུག་ལ་ཁོ་བློ་བདེ་བདེ་ཅིག་ད་ཕྱི་ནས་རེད་ཟེར་གི་འདུག་ད་ང་འགྱོད་པ་ཁྱོན་ནས་མེད། ཁོ་རང་ང་གཉིས་འཆམ་པོ་ཞིག་རེད། དད་པ་ཆེན་པོ་ཞིག་རེད། ཁོ་རང་ལ་རྐྱེན་ངན་དེ་འདྲ་ཡོང་བའི་ཁ་ཐུག་ལས་སྨན་ཁང་ལ་སྨན་བཅོས་འདྲ་བྱེད་པའི་ཁ་ཐུག་ལས་དྲན་པ་རུ་ཡར་གསོས་ཡོང་དུས་ཙ་ནས། ཅིག་བླ་མའི་རྣམ་པར་འདྲ་ཁོ་ཅིག་ག་ཚོད་བླ་མའི་ག་ཚོད་ད་རྣམ་པར་ཁོ་ཅིག་མཐོང་གི་ཡོད་ས་རེད། དེ་འདྲ་འདྲ་བཤད་ཡག་འདུག་བློ་བདེ་པོ་ཞིག་བསྡད་ཀྱི་འདུག་བ། ད་ཆོས་མེད་མཁན་ཆོས་རྒྱུས་ཡོད་མེད་པ། ཨ་ནི་ཆོས་ཉམས་ལེན་མེད་དེ་ངན་ཚོས་ད་དེ་འདྲ་གི་རྐྱེན་ངན་ཡོང་བའི་ཁ་ཐུག་ལ་ཨ་ནི་ད་བཅོས་སུ་ཡོད་མ་རེད། ཨ་ནི་སེམས་ཁྲལ་ལུང་པ་གང་བྱས་ནས་ད་བསྡད་བསྡད་ཡ། ཨ་ནི་སོ་སོ་མ་སྐྱིད་པའི་ཞོར་ལ་སོ་སོ་དགའ་ཉེ་ལོག་ག་དེ་ད་གང་དྲག་ད་ཁོང་ཐུགས་ཁྲལ་ཞིབ་ཞིབ་གནང་གི་ད་ཡིན་ན་ཁོང་ཅི་ཟེར་ཚང་མ་སེམས་ཁྲལ་བཟོས་ཤོར་རོ། དེ་ལས་ཤི་རྒྱུ་ནི་རེད། ད་ནི་སོ་སོ་དགའ་ཉེ་ལོག་ག་དེ་དེའི་སེམས་ཁྲལ་བཞག་ན་མོ་གོ་རུ་བྱུང་པ་ཡིན་ནི་དེའི་གཞན་དོན་གཅིག་མ་རེད་པས། རེད་བ། ཤེས་སོ་སོ་མ་སྐྱིད་པའི་ཞོར་ལ་སོ་སོ་དགའ་ཉེ་ལོག་ག་བསམ་པ་རྣམ་དག་དེ་མ་སྐྱིད་པ་བཟོས་ག་ཡོང་། རེད་བ། དེ་དང་དེ་འདྲ་ཡིན་དུས་ཙང་ནས་ད་བ་གང་ལྟར་བསམ་བློ་གཏོང་ཕྱོགས་ཟེར་བྱ་ཁྱད་ཡོད་རེད། སྤྱོད་འཇུག་ནས་གསུངས་པ་ནང་བཞིན་གལ་ཏེ་བཅོས་སུ་ཡོད་ན་ནི་དེ་ལ་མི་དགའ་བྱ་ཅི་ཡོད། གལ་ཏེ་བཅོས་སུ་མེད་ན་ནི་དེ་ལ་མི་དགའ་བྱ་ཅི་ཕན། དངོས་གནས་རེད་བ། ཨོ་དེ་འདྲ་རེད།